བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2025་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་ལོ་འཁོར་སྙན་ཐོ་དང་། འདས་པའི་མི་ལོ་13་རིང་གི་བོད་ནང་གི་ཆོས་དད་རང་དབང་གནས་སྟངས་སྐོར་གྱི་དམིགས་བསལ་སྙན་ཐོ་བཅས། སྙན་ཐོ་ཁག་གཉིས་དེ་རིང་ཕྱི་ལོ་2026་ཟླ་བ་6་པའི་ཚེས་4་ཉིན་བསྟི་གནས་ཁང་གི་ལས་ཁུངས་སུ་འདོན་སྤེལ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་བསྟི་གནས་ཁང་ལ་ཡང་ར་སྤྲོད་བྱུང་དོན་ལྟར་བྱས་པ་ཡིན་ན། ཕྱི་ལོ་2025་ལོའི་ནང་བོད་མི་90་ལྷག་འཛིན་བཟུང་བཀག་ཉར་བྱས་ཡོད་པ་ཤེས་རྟོགས་བྱུང་ཡོད་འདུག་ལ། ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་དམ་དྲག་ཆེ་བའི་སྲིད་བྱུས་འདི་འདྲའི་འོག་ལ་ཡང་བོད་ནང་གི་གནས་ཚུལ་མང་པོ་ཞིག་ཕྱི་ཕྱོགས་ཚོ་ལ་ཡང་ཐོན་ཐུབ་ཀྱི་མེད་དུས་ཙ་ནས། དོན་དངོས་སུ་བོད་མི་དེ་ལས་མང་བ་འཛིན་བཟུང་བྱས་ཡོད་པའི་སེམས་འཚབ་ཆེན་པོ་ཡང་གནང་གི་འདུག་ལྷག་པར་དུ་འདས་པའི་ལོ་དེའི་ནང་བཙན་བྱོལ་དུ་བོད་མི་ཚོས་ལོ་འཁོར་མོ་དེ་བཞིན་བྱམས་བརྩེའི་ལོ་ཞེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་འཛམ་བུ་གླིང་ས་ཕྱོགས་ག་བ་ག་སར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་གནང་བཞིན་ཡོད་པ་ནང་ལྟར། བོད་ནང་དུ་གོ་སྟོན་སྲུང་བརྩི་བྱེད་མི་ཆོག་པའི་དམ་དྲག་ཧ་ཅང་ཆེན་པོ་བྱས་ཡོད་པ་མ་ཟད། དེ་དང་འབྲེལ་ནས་བོད་ནང་དགོན་སྡེ་དང་ཁྱིམ་ཚང་ཁག་ལ་ཡང་སྔོག་བཤེར་གྱི་དམ་དྲག་ཆེན་པོ་བྱས་ཡོད་པ་རེད་འདུག་དམ་དྲག་དེ་དག་གི་འོག་ལ་ཡང་བོད་མདོ་སྨད་རྨ་ལྷོ་རྫོང་གཙང་དགོན་པའི་དབུ་འཛིན་ཤེས་བཟང་རྒྱ་མཚོ་ལགས་ཀྱིས་རང་སྲོག་བཅད་པའི་གནས་ཚུལ་ཐོན་ཡོད་ལ། ད་ནང་བཞིན་དགེ་འདུན་མཛེས་དགའ་རྒྱ་མཚོ་ལགས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་ཡང་ཕྱི་ཕྱོགས་སུ་ཐོན་ཡོད་པ་བྱུང་བ་རེད། དེ་མ་ཟད་རྒྱལ་མཚམས་ལ་བརྒལ་བའི་དྲག་གནོན་གནས་ཚུལ་ཁྲོད་ལ་ཡང་སྤྲུལ་སྐུ་ཧུང་ཀང་རྡོ་རྗེ་མཆོག་ཝེ་ནམ་དུ་དོགས་གཞིའི་འོག་ལ་ཡང་དགོངས་པ་རྫོགས་པའི་གནས་ཚུལ་ཡང་རིམ་པར་འདུག་ཅེས་ཐོན་ཡོད་རེད། དེ་དང་སྦྲགས་འདི་ལོའི་སྙན་ཐོའི་སྤྱི་ཡོངས་ཀྱི་ནང་དོན་དང་བྱེ་བྲག་ཏུ་སྙན་ཐོའི་ནང་དེ་སྔ་དང་མི་འདྲ་བའི་དམིགས་བསལ་གྱི་གནད་དོན་གསལ་སྟོན་གནང་ཡོད་པའི་སྐོར་ལ་ཡང་བསྟི་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ལ་ཡང་བཅར་འདྲི་ཞུས་ཡོད། དམིགས་བསལ་གྱིས་ད་ལོའི་གི་ང་ཚོའི་གི་ལོ་འཁོར་སྙན་ཐོ་ནང་ལོགས་ལ་ད་སྡེ་ཚན་ཁག་ནང་ལྟ་བ་ཡིན་ན་ཆོས་དད་རང་དབང་གི་སྡེ་ཚན་ཡིན་པ་ཡིན་ནའི་རེད། ཤེས་ཡོན་སྐད་ཡིག་སློབ་གསོ་གི་སྡེ་ཚན་ཡིན་པ་ཡིན་ནའི་རེད་ར། དེ་ཚོའི་གི་སྡེ་ཚན་དང་མང་པོ་ལྟ་ཡོང་དུས་ཙམ་པ་ལ་ཡ། འདས་པའི་ལོ་ཤས་ནང་ལོགས་ལ་སྲིད་ཇུས་དང་ལས་འགུལ་དང་འཆར་གཞི་མང་པོ་ཅིག་ད་2024 25་ནང་ལོགས་ལ་ཡ་ཁྲིམས་ཀྱི་ངོ་བོ་ནས་མར་བསྒྱུར་བྱས་ཨ་ནི་ཅིག་ལག་བསྟར་བྱས་ཏེ་གསལ་པོ་དཔེ་ཆགས་ཀྱི་འདུག་འདི་ནང་ལོགས་དམིགས་བསལ་གྱི་ཆོས་དད་རང་དབང་དང་འབྲེལ་བ་ཡོད་པའི་གི་ཁྲིམས་ཡིག་ཡིན་པ་ཡིན་ན་འདི་ནང་ལོགས་ལ་ཨ་ནི་ཅིག་ལྟ་བ་ཡིན་ན་ད་ལྟ་དགོན་སྡེ་ཁག་དོ་དམ་བྱེད་ཡས་ཀྱི་ཁྲིམས་ཡིག་ཡིན་པ་ཡིན་ནའི་རེད། དགོན་སྡེ་ཁག་ནང་ལོགས་ལ་ཡ་ད་སློབ་གསོ་ཁྲིད་མཁན་ཡིན་ནའི་རེད། དགོན་པའི་གི་འགན་འཛིན་ཡིན་ནའི་རེད། ཚང་མ་སྟངས་འཛིན་བྱེད་ཡ་དང་ཅིག་ལག་ཁྱེར་དེ་ཚོ་རག་ཡ་ལ་གང་ཅིའི་ཐོག་ནས་ཁག་པོ་ཞེ་པོ་བཟོ་ཡ་གི་ད་ཁོང་ཚོས་ཀྱི་ཁྲིམས་ཡིག་དེ་འདྲ་མང་པོ་ཅིག་རབ་དང་རིམ་པ་འདུག་སེ་སྤེལ་ཡ་དེ་གསལ་པོ་ཆགས་སླེབས་འདུག་ཨ་ནི་གཉིས་པ་དེ་ལ་ཅིག་ཤེས་ཡོན་དང་སྐད་ཡིག་གི་སློབ་གསོ་གི་གནས་སྟངས་དེ་ད་ལྟའི་ཆ་ལ་ད་བོད་ནང་ལོགས་གནས་སྟངས་ཛ་དྲག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གི་འཆར་གཞི་ནང་ལོགས་ལ་ཡ་ད་ཅིག་དེང་སང་དམིགས་ས་དེ་བྱིས་པ་ཚོ་ལ་ཆུང་ས་ལ་ཡ་ད་བུ་བཅོལ་ཁང་གི་བྱིས་པ་ལོ་4-6་ཁོ་ཚོ་ལ་དམིགས་བསལ་ད་ཅིག་བོད་པའི་གི་ངོ་བོ་དང་སྐད་ཡིག་དེ་ཚོ་ཆུང་ཆུང་དེ་ཀླད་པ་ཁོ་རང་བཀྲུས་བྱས་ད་རྒྱ་མི་རིགས་བཟོ་ཡ་ལ་ཁོ་ཚོས་གི་དམིགས་ཡུལ་དེ་འདྲ་འཁྱེར་བྱས་ཨ་ནི་ཅིག་2025་གི་སྤྱི་ཟླ་6་པ་ནང་ལོགས་ལ་ཡ་ད་སློབ་གྲྭའི་སློབ་གསོ་གི་ཁྲིམས་ཡིག་ཅིག་སྤྱི་ཟླ་6་པའི་ནང་བཞིན་བྱིས་པའི་གི་དུས་ཆེན་ཉིན་མོ་འདུག་ཁོ་ཚོས་ལག་བསྟར་བྱས་བྱས་ད་གང་ལྟར་འདས་པའི་ལོ་50 60་ནང་ལོགས་ལ་ཅིག་གྲངས་ཉུང་མི་རིགས་ལ་ཡ་སོ་སོའི་གི་སྐད་ཡིག་དང་རིག་གཞུང་འདི་སྲུང་སྐྱོབ་བྱེད་ཀྱི་རང་དབང་སྤྲད་པའི་གི་ད་ཁོར་ཡུག་འདི་ག་ལེ་ག་ལེ་ག་ལེ་ད་མེད་པ་བཟོས་བྱས་ད་གང་ལྟར་ཁྲིམས་ཡིག་གི་ཐོག་ནས་ད་ཚང་མ་མེད་པ་བཟོས་ཨ་ནི་ཅིག་ཚང་མ་ལ་ཡ་ཅིག་ཨུ་ཚུགས་ད་ཨུ་ཚུགས་ལ་ནི་ད་གནོན་ཤུགས་ཀྱི་ཐོག་ནས་ཨ་ནི་ཅིག་རྒྱ་མི་རིགས་ཆེད་དུ་བསྒྱུར་ཡ་རྒྱ་སྐད་རྒྱག་ཡ་རྒྱ་སྐད་ནང་ཡི་གེ་སྦྱང་ཡ་ར་ཨ་ནི་དགོན་སྡེ་ཁག་ལ་འགྲོ་མ་ཆོག་ཡ་བཟོ་ཡ་སྒེར་འཛུགས་སློབ་གྲྭ་སྒོ་རྒྱག་ཡ་ད་འདི་ཚོ་ཚང་མ་ང་ཚོའི་གི་ཨ་ནི་ཅིག་ཁྲིམས་ཡིག་གི་ངོ་བོ་ནས་མར་སླེབས་ཏེ་ད་ད་ལོའི་ང་ཚོའི་གི་ལོ་འཁོར་སྙན་ཐོ་ནང་དུ་བཀོད་དེ་ཡོད། གཞན་ཡང་བོད་ནང་གི་ཆོས་དད་རང་དབང་གི་དམིགས་བསལ་སྙན་ཐོ་དེ་བཞིན་འདས་པའི་མི་ལོ་13་རིང་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དུས་སྐབས་དེ་འདྲའི་འོག་ལ་ཡང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་ལས་འགུལ་ཆེན་པོ་ལྔ་ཞེས་པའི་ཐད་བསྟི་གནས་ཁང་གིས་དམིགས་བསལ་རྩལ་འདོན་གྱི་ཐོག་ནས་ཞིབ་འཇུག་གནང་ཡོད་འདུག་ད་དེ་དག་ཡིན་པ་ཡིན་ན་སྲིད་བྱུས་དང་ཆབ་སྲིད་ཀྱི་སློབ་སྦྱོང་ལས་འགུལ། དགོན་སྡེའི་ལས་སྡེ་གསོ་སྐྱོང་གི་ལས་འགུལ། རྒྱ་ནག་ནང་ལྟ་སྐོར་བཀོད་སྒྲིག་གི་ལས་འགུལ། གྲྭ་བཙུན་ཚོ་ལ་ཡང་རྒྱ་ཡིག་བཙན་ཁྲིད་ཀྱི་ལས་འགུལ། ཆོས་ཕྱོགས་ཀྱི་དུས་ཆེན་བཀག་སྡོམ་གྱི་ལས་འགུལ་བཅས་འདུག་སེ་ཆགས་བསྡད་ཤག་ད་དེ་དག་གི་ཐོག་ནས་བོད་བརྒྱུད་ནང་བསྟན་རིག་གནས་དེ་རྒྱ་ནག་ཅན་དུ་བསྒྱུར་བའི་ལས་འགུལ་སྤེལ་བཞིན་པ་གསལ་སྟོན་གནང་འདུག་ལ། སྙན་ཐོ་དེ་དང་འབྲེལ་ནས་བསྟི་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ལ་ཡང་སྙན་ཐོ་དེ་ལོགས་སུ་འདོན་དགོས་ཡག་གི་གནད་འགག་དེའི་སྐོར་ཡང་ང་ཚོས་བཅར་འདྲི་ཞུས་ཡོད། བོད་ནང་ད་ཆོས་དད་རང་དབང་གི་གནས་ཚུལ་དེ་ཧ་ལས་པའི་གལ་འགངས་ཆེན་པོ་གཅིག་རེད་ལ། ཨ་ནི་འདས་མ་ཐག་པའི་2125་ལོ་དེ་ད་རྒྱ་ནག་གཞུང་གི་ངོས་ནས་ཆ་བཞག་པ་ཡིན་ན་ད་བོད་རང་སྐྱོང་ལྗོངས་བཙུགས་བྱས་ལོ་60་འཁོར་བ་ཡིན་ཟེར་ཁོང་ཚོས་ད་རྒྱལ་སྤྱིའི་ཐོག་ལ་ཁྱབ་བསྒྲགས་བྱས་པ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་ལ་ང་ཚོའི་ངོས་ནས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བྱས་ཨ་ནི་འདས་པའི་ལོ་ངོ་བཅུ་གྲངས་གཅིག་ལྷག་ཅིག་རིང་ལ་ཨ་ནི་ཞི་ཅིན་ཕིང་གིས་ཨ་ནི་དུས་སྐབས་དེའི་ནང་བོད་ནང་ད་ཕྱོགས་ཡོངས་ནས་ཡང་ལོ་བཅུ་གྲངས་གཅིག་ནང་ལ་ཡང་ད་བོད་མིའི་ཆོས་དད་རང་དབང་གི་གནས་སྟངས་དེ་ག་འདྲ་ཅིག་རེད་འདུག་བས། འདི་གི་ཐོག་ལ་ཡང་ད་ཆ་ཚང་བའི་ད་སྙན་ཐོ་ཅིག་བཏོན་དགོས་ཡ་དེ་གལ་ཆེན་པོ་ཅིག་བརྩིས་བྱས་ཨ་ནི་ང་ཚོས་བཏོན་དགོས་ཡ་དེ་གནད་འགག་དེ་རེད་ལོ། རྒྱ་ནག་ཙམ་མ་ཟད་རྒྱལ་སྤྱིའི་ཐོག་ལ་ཚང་མས་ཀྱི་དོ་སྣང་བྱེད་ཡ་གི་ད་ལྟ་ཆོས་ལུགས་ཀྲུང་གོ་ཅན་ཟེར་གི་སྲིད་ཇུས་ཅིག་ཡོད་རེད་བ། ཆོས་ལུགས་ཀྲུང་གོ་ཅན་ཟེར་གི་ད་སྲིད་ཇུས་དེ་ད་ག་རེ་ཟེར་ཏན་ཏན་སྔོན་ཆ་བཞག་ནས་ད་ གནད་འགག་ཆེ་ཤོས་ད་བོད་ནང་གི་ད་གཞིས་ལུས་རྒྱ་ཆེ་མི་མང་དང་རིས་མེད་དགོན་སྡེ་ཁག་ཚོ་ནི་དཀའ་ངལ་ཆེ་ཤོས་དེ་རེད་ཤག་ག་རེ་ཟེར་ན་སྲིད་བྱུས་དེ་ལ་བརྟེན་བྱས་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལ་ད་ལས་འགུལ་འདྲ་མ་འདྲ་ཅིག་སྤེལ་གྱི་འདུག་ག་ད་ད་ལྟ་ང་ཚོའི་སྙན་ཐོའི་ནང་འཁོད་དེ་རེད། ད་ལྟའི་སྐབས་ལ་ཡ་ཆོས་ལུགས་ཀྲུང་གོ་ཅན་ཟེར་གི་ཨ་ནི་སྲིད་བྱུས་དེ་ལ་བརྟེན་བྱས་ནས་ཨ་ནི་ག་རེ་ཟེར་ན་ལས་འགུལ་ཆེན་པོ་རབ་དང་རིམ་པ་ཅིག་སྤེལ་གྱི་ཡོད་རེད་བ། ལས་འགུལ་དེ་གས་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་བོད་ཀྱི་དགོན་སྡེ་ཁག་ཡིན་ན་རེད། ཨ་ནི་གྲྭ་བཙུན་སྒེར་ཡིན་ན་རེད། དད་ལྡན་མི་མང་ཡིན་ན་རེད། ཚང་མ་ལ་ཡ་ག་རེ་ཟེར་ན་རྒྱུན་ལྡན་གྱི་དགོས་ངེས་ཀྱི་ད་ཆོས་དད་རང་དབང་ལ་ལོངས་སུ་སྤྱོད་ཡ་དང་དགོན་སྡེ་ཁག་གི་གྲྭ་བཙུན་ཚོའི་ངོས་ཆ་བཞག་ནས་དངོས་གནས་དྲང་གནས་སོ་སོ་གི་བསླབ་པ་སློབ་གཉེར་ཚད་དང་ལྡན་པ་བྱས་བྱས་ལ་ཡ་ཨ་ནི་སྲིད་བྱུས་དེ་གི་ཡ་ཕྱོགས་གང་ཅིའི་ཐད་ནས་ད་འགལ་རྐྱེན་དང་དཀའ་ངལ་འཕྲད་འདུག་འདི་ཡིན་དུས་ཙང་ལ་ཆོས་ལུགས་ཀྲུང་གོ་ཅན་གྱི་སྲིད་བྱུས་ཟེར་དེ་ད་ལྟའི་དུས་སྐབས་ལ་ཨ་ནི་དཀའ་ངལ་ཆེ་ཤོས་དེ་ཆགས་བསྡད་ཡོད། དེ་དང་དུས་མཚུངས་བྱས་སྐབས་དེའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་དེ་དང་འབྲེལ་ནས་རྒྱ་ནག་གཞུང་གིས་བོད་ནང་ཉེས་མེད་བོད་མི་ཇི་ཙམ་འཛིན་བཟུང་བྱས་ཡོད་པ་དང་ཇི་ཙམ་གར་སོང་ཆ་མེད་དུ་གྱུར་བའི་སྐོར་ལ་ཡང་བསྟི་གནས་ཁང་གི་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་བར་གཞི་བཟུང་བྱས་པ་ཡིན་ན། རྒྱ་ནག་གིས་དམ་དྲག་ཤུགས་ཆེན་པོ་ཡོད་བཞིན་པར་མ་ལྟོས་པར་བསྟི་གནས་ཁང་ལ་ཡང་ཤེས་རྟོགས་དང་ར་སྤྲོད་བྱུང་དོན་ལྟར་བྱས་པ་ཡིན་ན། བོད་ནང་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱས་པར་ངོ་རྒོལ་བྱེད་མཁན་བོད་མི་90་ལྷག་འདེབས་བཟུང་གིས་བཀག་ཉར་བྱས་ཡོད་པ་དང་། དེའི་རྗེས་ལ་ཡང་ཁོང་ཚོའི་ཁྲོད་ནས་མི་ཇི་ཙམ་ལ་ཡང་གློད་གྲོལ་ཐོབ་པ་དང་ཇི་ཙམ་བཙོན་ཁང་ནང་ལྷག་པ་ད་ག་ནང་བཞིན་ཇི་ཙམ་གར་སོང་ཆ་མེད་དུ་གྱུར་ཡོད་མེད་བཅས་ཀྱི་གནས་སྟངས་ད་དུང་ཡང་ཁ་གསལ་མེད་པའི་སྐོར་ལ་ཡང་འདུག་ཅེས་ངོ་སྤྲོད་གནང་བྱུང་། ཨིན་སྐད་དུ་ཞུས་ན་ད་བཏང་སྙོམས་རུ་ཞུས་ལ་approximately ང་ཚོས་ཀྱི་ད་90་འགྲོ་ཅིག་90་ལས་ལྷག་འགྲོ་ཅིག་ཞུ་ཡས་ཡིན། ཡིན་ནའི་ད་དུས་རྒྱུན་ནས་ང་ཚོ་ལྟེ་གནས་ཁང་ནས་ག་རེ་ཞུ་རྒྱུ་རེད་ཞུ་བ་ཡིན་ན། གྲངས་ཀ་90་ལྷག་ཙམ་ཅིག་ང་ཚོས་ར་སྤྲོད་བྱུང་བ་རེད། ཡིན་ནའི་ང་ཚོ་ག་དུས་ནས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ན་ལ་གྲངས་ཀ་འདི་ལས་ཧང་སང་གི་མང་བ་ཡོད་དེ་ཚོགས་པ་ངོས་ནས་ག་དུས་ནས་འདི་ལ་ངོས་ལེན་ཞུ་གི་ཡོད་ཞུ། སྤྱིར་བཏང་བསྟི་གནས་ཁང་གསར་འཛུགས་གནང་བ་ནས་བྱས་རྗེས་ད་ལྟ་བར་ལ་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཡང་ལོ་འཁོར་སྙན་ཐོ་མི་འདྲ་བ་30་ཙམ་འདུག་ཅེས་འདོན་སྤེལ་གནང་ཡོད་ལ། འདི་ལོའི་ལོ་འཁོར་སྙན་ཐོ་དེ་བཞིན་ད་བོད་ཡིག་དང་དབྱིན་ཇི་རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ཐོག་ནས་འདོན་སྤེལ་གནང་འདུག་སོང་ཙང་ད་བོད་ཡིག་ཐོག་གི་སྙན་ཐོ་དེའི་ནང་མཚོན་པ་ཡིན་ན་ཤོག་ངོས་74་ཡི་ཐོག་ལ་ཡང་ཆོས་དད་རང་དབང་། གང་བྱུང་འཛིན་བཟུང་དང་མནར་གཅོད། ཤེས་ཡོན་དང་སྐད་ཡིག་ཐོབ་ཐང་། ཞི་བའི་འདུ་འཛོམས། རྒྱལ་མཚམས་ལ་བརྒལ་བའི་བཙན་གནོན་སོགས་ད་དོན་ཚན་བརྒྱད་དུ་དབྱེ་བྱས་བཀོད་འདུག་ལ། ད་ག་ནང་བཞིན་དམིགས་བསལ་སྙན་ཐོ་དེ་ཡིན་པ་ཡིན་ན་བོད་ནང་གི་ཆོས་དད་རང་དབང་གི་སྙན་ཐོ་དེ་ཡང་བོད་སྐད་ཐོག་འདོན་སྤེལ་གནང་རྗེས་དེའི་ནང་རྩ་བའི་ལེ་ཚན་ལྔ་དང་ནང་གསེས་དོན་ཚན་14་ཡོད་པའི་ཁོངས་སུ། རྒྱ་ནག་ནང་ཆོས་ལུགས་ཀྱི་གནས་བབ། ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས། ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་བའི་ལས་འགུལ་ཆེན་པོ་ལྔ། རིས་མེད་དགོན་སྡེ་ཁག་ལ་ཡང་དམ་དྲག་དང་གྲྭ་བཙུན་འཛིན་བཟུང་། སྲིད་བྱུས་བསྐྱར་ཞིབ་དང་མ་འོངས་ལས་འཆར་བཅས་གནད་དོན་གཙོ་བོ་ཁག་འདི་དག་གི་ཐོག་ལ་ཡང་རྩལ་འདོན་གནང་ཤག་དེ་དང་སྦྲགས་བྱས་ལོ་འཁོར་སྙན་ཐོ་འདི་བརྒྱུད་རྗེས་རྒྱ་ནག་གཞུང་རེད་ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་སྐུལ་འདེབས་དོན་ཚན་14་ཅན་ཅིག་ཀྱང་ཆེད་འདོན་གནང་ཡོད་པ་འདུག་ཅེས་འཁོད་ཤག་ད་དེ་དག་གི་ནང་ལོགས་ལ་ཡང་གཙོ་བོ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་དེ་དག་རྒྱལ་སྤྱིའི་ཁྲིམས་ནང་འཁོད་པའི་གཞི་རྩའི་ཐོབ་ཐང་ཁག་ལ་ཡང་དམ་དྲག་བྱེད་པའི་ཁྲིམས་ཡིག་དང་སྲོལ་ཡིག་སོགས་མེད་པ་བཟོ་དགོས་པ། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་དང་གཞི་རིམ་སྤྱི་ཚོགས་ནང་ལོགས་ལ་ཡང་སྤེལ་བཞིན་པའི་མི་རིགས་བཙན་སྒྱུར་གྱི་ཆབ་སྲིད་ལས་འགུལ་མཚམས་འཇོག་དགོས་པ། རྒྱ་ནག་གཞུང་གི་ཁྲིམས་ནང་འཁོད་པའི་རིག་གཞུང་དང་ཆོས་ལུགས་ཀྱི་ལས་དོན་བོད་པ་རང་ཉིད་ཀྱིས་འཛིན་སྐྱོང་བྱེད་པའི་དབང་ཚད་སྤྲོད་དགོས་ཡ། རྒྱ་ནག་གཞུང་གིས་བོད་ཀྱི་སྐད་དང་རིག་གཞུང་། ཡུལ་གོམས་གཤིས་ལུགས་དང་བཅས་པ་རྩ་མེད་དུ་གཏོང་བའི་སྲིད་བྱུས་མཚམས་འཇོག་གི་ཐོག་ནས་བོད་ཕྲུག་རྣམས་ལ་ཡང་དེ་དག་སྲུང་སྐྱོབ་དང་དར་སྤེལ་བྱེད་པའི་ཐོབ་ཐང་སྤྲོད་དགོས་པ། ཝེ་ནམ་དང་རྒྱ་ནག་གཞུང་གིས་སྤྲུལ་སྐུ་ཧུང་ཀང་རྡོ་རྗེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་རང་དབང་དང་ཕྱོགས་ལྷུང་མེད་པའི་སྒོ་ནས་འཕྲལ་དུ་ཞིབ་འཇུག་བྱས་རྗེས་ནོར་འཛོལ་བྱུང་རིགས་ལ་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགྲོ་ལུགས་ལྟར་འགན་འཁྲི་འཁུར་དགོས་པ་སོགས་ཀྱི་དོན་ཚན་མང་དག་ཅིག་འདུག་ཅེས་བཀོད་གནང་ཤག་